ནང་ལ་སླེབས་པ་ད་པར་སལ་སླེབས་ཤག་པར་སལ་འདི་ངོ་འོ་ལེ་ཆེ། ཚུར་སྐྱེལ་ལོང་ར། ཊེ་བལ་མང་ང་དོ། ཊེ་བལ་ཉུང་ང་དོ། ཨོ་ཁེ། ད་པར་སལ། པར་སལ་འདི་ཁ་ཚ་ནི་ང་ཡི་ར་ངས། ག་འདྲས་དོ། ད་ཁ་ཚ་པར་སལ་འདི་ཡང་ཁྲིས་མས་ག་ཅི་རེད་ར། ཨོ་ཁེ། ཁྲིས་མས་ག་ཅི་ང་ར་ནི་ཁྲིས་མས་ལེཊ། ཅ་ལག་ལེཊ་ལས་ཅི་ཨ་འདི་པེ་ཀིང་གིཕ་ཊི་དེ་ཅི་ར། གིཕ་ཊི་པེ་ཀེཊ་དེ་རྗེས་ལ་ལས་ར། This one is very special, huh? ཁྱེད་ཚང་མ་ནང་འགྲོ་ད་ཆུ། འདི་ངེད་ཀྱི་ཕོན་གྱི་འདིར་སི་ཊེན་ཌི་ཡོད་ན་མེད་ན་འདི་ར། འདི་ང་ཡི་དུག་ལོག་བཀྲུ་ག་འགྲོ་འདུག་གོ་འདུག་དུག་ལོག་ནང་ལ་སྐྲ་འགྲོ་གོ་དང་ཨེ་འདྲ་ཡོད། ཨེ་འདྲ་ཁར་གི་འདུག་ཡ། ཨ་ནི་ཝ་ཤིང་མ་ཤིན་ནང་བླུག་འདུག་གོ་འདུག་ར། འདི་ཚོ་བླུགས་ཤག་ར། སྐྲ་དང་སྤུ་དང་ཚང་མ་ཁོ་ཚོས་མར་བཏོན་ནས་ཁྱེར་ལེན་གྱི་ར། ཨེག་སི་ཊ་ར་ཚང་མ། So it's very cheap. So I buy this one. འདི་ངས་ཅིག་ཨམ་ཅོག་དེ་བཞག་ས་ག་ཅིག་གཅིག་གྱུར་ད་ངས་མཇལ་སྟོན་དགོས་ཀྱང་། This is also late. རོལ་རྫོགས་ཚར་རེད། ད་རྗེས་མ་རྗེས་མ་ག་རེ་ད་འདི་ང་རང་གི་ཡང་ཀ་རཕ་ཊི་ཁོ་རང་ཚོ་འཛིན་གྲྭ་ནང་ལས་ཀ་བྲིས་དང་འོ་དེ་ཅ་ལག་ཁ་ཤས་ཅིག་མངགས་བཞག་ཡོད་ང་རང་ལ། འདི་ཤ་ཚ་བོར་ད། འདི་སྙིང་རྗེ་ལོ་འདི་བཏགས་པ། འདི་ག་རེ་ཤི། འདི་ད་ང་རྒྱག་འགྲོ་འགྲོ་དོ། ཨ་ནི་ངའི་བྷ་ར་གི་ཧུག་ཡོད་ར། ད་གན་ཇི་གི་ཅི་ཧུག་ཅི་ཡོད་ར། ཨ་ནི་འོ་དེ་ཚང་མ་འདི་ཆེ་ཤི་ཁ་ལོག་ད། ཆུང་འདྲ་ཡོད། རྒྱག་འགྲོ་འགྲོ་ན་ཆུང་འདྲ་ན་ཨ་ནི་ཨེག་སི་ཊ་ར་དགོས་དོ་ཡ། ཨ་ནི་ཨེག་སི་ཊ་ར་འོ་ཅི་ནས་ཨ་ནི་དེ་འདྲ་ག་རེ་ཡོད་རེད། སའིཌ་ལ་ར་ཨེག་སི་ཊ་ར་ག་ན་ཨ་ནི་ཨེག་སི་ཊ་ར་འདི་ཆེ་རུ་འགྲོ་ར། ཨིན་ཆི་2-3་ཆེ་རུ་འགྲོ་རེད། འདི་ང་ཡིན་པ། ཨ་ནི་སི་ཀོ་ས། འདི་ག་རེ་ཡིན་ན་གང་ཞིག་གམ་ཞིག་ཨི་ཟི་བླུགས་ས་ངའི་རོགས་པ་གི་ཁ་ཚ་གོ་འདུག་ལ་ངའི་ནང་ལ་སྙིང་རྗེ་མོ་མཐོང་ར། ཨ་ནི་ཁོ་ར་གཉིས་ཅལ་རེ་རེ་ང་ཡིན་པ། ནོར་འཛོམས་དང་ཆུ་གཉིས་གཉིས་ཅལ་རེ་རེ་ང་ཡིན་པ། And this is for the playing game. I love game. ང་རང་པར་སལ་རྫོགས། ཨོ་ཁེ། ད་འདི་ག་རེ་ཤག་ང་རང་དྲན་པ་བརྗེད་ཤི་ར། ཅ་ལག་འདྲ་མི་འདྲ་ང་ར། ཨོ་ཁེ། ང་ནམ་ཞག་རྒྱུན་དུ་ར་དུག་ལོག་ཡོད་ཅིག་ཅིག་ཨེ་འདྲ་ཡ། ང་ཚོ་ཌིས་ཀོ་ཊའིབ་གི་ཡ་ཨེ་འདྲ་དཔེ་དགའ་བོ་ཡོད་ད། བཊ་ང་གོན་གི་མེད་ད། ང་དགའ་བོ་དཔེ་ཁ་ཤས་དོ་ལྗང་གུ་ལ་ཡོད་ཅིག་ཅིག་འགྲོ་ད། ཡ་མིན་ན་བྷེ་ལེག་ལ་ཡོད་ཅིག་ཅིག་འགྲོ་ཅ། ཨེ་འདྲ་དཔེ་དགའ་བོ་ཡོད་ད། གོན་ཡ་ཅེ་ར་མི་འདུག་ཅིག་གོན་དགོས་བསམ་ར་ངོ་ཚ་ཡ་ཅེ། ཨ་ནི་གཟུགས་པོ་ཕག་པ་རོ་ཁྱི་ར་ནི་སྙིང་རྗེ་དོ་གོ་བྱེད་མི་ད། ཨོ་ཁེ། ཨ་ནི་འདི་ངའི་ང་ཡིན་པ། ཁ་ཅིག་ནི། As I love ཡོད་ཅིག་ཅིག I order this ཡོད་ཅིག་ཅིག་ཐོག་འདི་ནང་ལོ། འདི་བྱས། ཨའི་ཤེ་ཌོ་ཡ་ཡོད་ཅིག་ཅིག་ང་ཡོད་ཅིག་ཅིག་དཔེ་དགའ་བོ་ཡ་ཡ། ཁ་ཚ་སྙེ་མ་ནི་ང་ཡ་འདི་ར། ང་ཡ་ཅེ་ར་མ་ག་དུ་ང་ར་ཡ་དྲན་པ་བརྗེད་འགྲོ་ཡ་ཅེ་ཡ། ཅ་ལག་གཞན་པ་ང་བཤད་ཡ་ཅེ། ད་འདི་ཡག་པོ་འདུག་འདི་ཡག་པོ་འདུག་ཨོ་ཁེ། འདི། འདི་ད་ཞྭ་མོ། ཞྭ་མོ་ང་ཡིན་པ། རྣམ་རྒྱལ་ལ། ང་ལ་མར་ད་འདི་རྣམ་རྒྱལ་ད་ང་ར་ཡི་གོན་ན་འགྲིག་ས་རེད། ང་འདི་ལ་ཌི་ཛའིན་བཟོས་ཡིན་པ། རྣམ་རྒྱལ་ཆེད་དུ་ང་ཡིན་པ་ཨེ་འདྲེ། ནག་རོ་དུ་མཐོང་སི་ར་དེ། ནག་རོ་དུ་གི། ཅིག་ང་ར་གོན་འདྲེ་ད་ང་འདི་ག་ལ་ཌི་ཛའིན་བཟོས་ཡིན་པ། བོད་པ་ག་ཅིག་འགྲོ་ན་འདིར་ཡོང་། ནག་རོ་དུ་འགྲིག་ཤི། ཝའོ་ཤ་ཚ་བོ་དུ། གཉིས་ཆ་ས་གསུམ། གསུམ་ཁེ་བོ་ཞིག་གི། གོང་དེ་ཁེ་བོ་རེ་ཤི། དེ་ཨ་མ་ཤ་ཚ་དྲན། རྣམ་རྒྱལ་ལ་ལྔ་ཡིན་པ་འདི་གསུམ། ཨ་ནི་ནོ། ད་ལཱསྟ། བཊ་ང་ཨའི་ཊམ་མང་པོ་ཅིག་ཡོད་དེ། I know you will love it ལབ་ཡ་ཅོ། ཨ་ནི་ང་ར་ཡི་ཧང་མཐོང་ར་ཡིན་ཆེ་ཅོ། ཝའོ་ལབ་ཡ་ཅོ་ཨེ་འདྲ་འགྲོ་སོང་། ཨ་ནི་ང་ང་གཉིས་ཁྲོས་ར། དེ། པའུ་ཆི་རེད་པའུ་ཆི་ར། པའུ་ཆི་རེད་པའུ་ཆི། ནའུ་འགྲོ་ད། འདི་ག་ལ་ག་རེ་བྲིས་ཡོད་འགྲོ་དོ། ག་རེ་བྲིས་ཡོད་འགྲོ་དོ། ག་རེ་བྲིས་ཡོད་འགྲོ་དོ་ལ། འདི་ག་ལ་གཞན་པ་ག་བྲིས་མི་འདུག་འདི་ག་ལ་ན་ན་ལ་བྲིས། So I buy this. འདི་ང་ཇོ་གོ་པད་མ་ཀུན་བཟང་ལ་བསྐུར་ཡ་ཡིན་པ་ཉན་པ། ན་ན། ཡ་ད་ཨ་ནི་ད་ང་ད་ལྟ་བིའུ་ཊི་པར་ལར་ཅིག་འགྲོ་ཡ་ཡིན་པ། ཨ་ཅག་འདི་མཛེས་མ་འདུག་ད་བིའུ་ཊི་པར་ལར་ག་ཅིག་ག་འགྲོ་ཡ་ཡིན་ལེར་ད། ཨ་ཙི་ལ་འདི་མཛེས་མོ་ལས་ལོ། ད་འདི་མིག་སྤུ་བཟོ་རྒྱུ་བརྗོད་ར། ཉི་མ་མའི་ཀྲོ་བི་ལེ་ཌིང་བྱེད་རྒྱུ་བརྗོད་ར། ཨ་ནི་འགྲིག་གེ་ད་འགྲིག་འདུག་ད་གང་གང་ཀོ་ཅི་ཁྱད་པར་འགྲོ་མི་འདུག་ར། མིན་སི་ད་འཕྲོ་བརླག་ཆགས་མི་འདུག་ལབ་ཡ་བརྗོད་ར། འཕྲོ་བརླག་ག་ཅིག་ངས་བདག་པོ་དཔེ་ཡག་པོ་རྒྱག་ཡིན་པ། ཁོང་ཚོ་གི་ཝེ་སི་ལིན་བྱུག་དེ་ཡ་ལ་སོ། ཨ་མ་ཉི་མ་བཅུ་ད་ཆུ་སྐོར་ཕོག་བཅུག་མེད། ཝེ་སི་ལིན་ཅ་ཅ་བྱུག་བྱུག་པ་དེ་ཞག་རྩི་སྐོར་ཚུར་རེ་གནམ་གཤིས་གྲང་མོ་སྐབས་སུ་ད་ཝེ་སི་ལིན་ཨེ་འདྲ་རོག་གོ་འགྲོ་ལངས་བསྡད་ཅེ། ཨེ་འདྲ་འགྲོ་ལངས་ཡ་ཅེ། ཨ་ཅག་ཡག་པོ་དཔེ་བསྡད་ཤག་བཊ་ཁ་སང་ཁོང་ཚོ་གི་ལ་སོ་ད་ཟླ་བ་གཅིག་དང་ཉི་མ་10་རྗེས་ནི་ཡིན་གཅིག་མིན་གཅིག་རུ་ཏོ་ད་ཡིན་གཅིག་མིན་གཅིག་རི་ཊ་ཆི་ལབ་ཀྱི་ཡོད་ང་ཚོ། འོ་དེ་བྱེད་དགོས་ད། ཨ་ནི་འོ་དེ་བྱེད་ག་ཤོག་ལ་ཟེར་ར། ད་དེ་རིང་ད་རིང་ག་ཅི་ལབ་ན་ཁོང་ཚོ་ལ་ཨེ་པོའིན་མེན་ཊི་སྒྲིག་བྱས་ར། ཚང་མ་གཏོང་གི་འདུག་དུས་ཚོད་མི་འདུག་ཁོང་ཚོ་ལ། གཟི་མ་བཟོ་མཁན་མང་ང་ཅིག་སླེབས་འདུག་མིག་སྤུ་བཟོ་མཁན་མང་ང་ཅིག་སླེབས་འདུག་ཨ་ནི་ཁྱེད་རང་ཚོ་ངས་ཅིག་ཨིན་སི་ཊ་གྷ་རམ་སི་ཊོ་རི་རིལ་སི་ནང་གཏོང་གི་ཡོད་ཀྱི་ར། སི་ཊོ་རི་ནང་ལ་ཡང་ཁོང་ཚོ་ག་ཅིག་ལྟ་ད་ར་ཡོད་མང་པོ་ལུག་ད་ང་ཁོང་ཚོ་རྩ་ལ་སྒོ་ནས་འགྲོ་ཡིན་པ་རི་ཏོ་བྱེད་ག་ར། ད་རུ་ཏོ་ཞིག་ལ་ཡི་ར་ད་ག་ལ་ཡི་ར། རྒྱ་གར་རི་ཊ་ཆི་རི་ཊ་ཆི་ལ་ཡི་ར་ཡིན་ཅི་དོན། འོ་དེ་ཆེ་ལྷག་མ་ཅི་ར་འོ་དེ་ཆེ། ཨ་དེ་ཆེ་པར་མ་ནེན་ཊི་ལི་འདྲ་བོ་ཅི་རེད། But still འཕྲོ་བརླག་ད་ཅི་ཆ་མ་སོང་ངས་ཅི་དཔེ་ཡག་པོ་བསྡད་ཤག I loved it. ད་འགྲོ་ཡ་ཡིན་དེ་ཅི་ད་ལྟ་ར་དུག་ལོག་བཀྲུ་ནི་ལེན་ཡིན་པ། དུག་ལོག་ཚང་མ་བཀྲུ་ག་ལེ་ག་སོ། ནང་ལ་སླེབས་པ་ད་ཆུ་ཚོད་ཕྱེད་ཀ་ཅིག་དེ་པར་སལ་ངོ་ཡིན་པ། ད་འགྲོ་ཡ་ཡིན་དེ་བྱས་ནས་ཆུ་ཚོད་2་དང་ཕྱེད་ཀ་ནས་ངས་ཅིག་ཨེ་པོའིན་མེན་ཊི་རེད། ཨ་ནི་ངས་ཕྱེད་ཀ་གསུམ་པ་བར་དུ་འགོར་གྱི་ཡོད་ཀྱི་རེད། 2་དང་ཕྱེད་ཀ་ལ་ག་བྱས་ནས་ཤོག་ལབ་སོང་ལབ་ན། དེ་ངས་ལ་ཁོ་ཚོ་ཨེ་འདྲའི་བྱུག་ཡས་འདྲ་བོ་ཅིག་བྱུག་གི་འདུག་ར། ང་དེ་ལ་ཡ་དྲན་པ་བརྗེད་ཤག་ཁ་སང་ཉི་མ་དེ་ལས་ར། ཉི་མ་ང་ཐེངས་མ་དང་པོ་བུ་མོ་ཅིག་བྱེད་རེད་ད་ར། ང་བྱེད་མིན་ང་ད་རྫུན་མ་འདྲ་བོ་ཅིག་སྒོ་ནས་ཤོག་ལབ་ར། ང་འགྲོ་མེད། ཁོ་ཚ་བོ་འདུག་ཤི་ན་ཚོ་ཚ་ཡོད་འདུག་ར། མཉམ་དུ་ངའི་རོགས་པ་དེ་ཚོ་བྱེད་ར། དེ་ཚོ་ནི་ཚ་གི་མེད་འགྲོ་དོ་འགྲོ་ལབ་ད། ཨ་ཡ་གོ་ན་ཨ་ཚ་གོམ་ལབ་ད། འོ་འགྲོ་ཁོ་ཚོ་གོམ་དེ་ཡིན་ས་ར། ང་མི་ད་ག་སེ་བྱེད་ག་ཚོ་ཨ་ལ་རྐང་པ་ལག་པ་འོར་ཅུ་རེ་འོར་རྒྱ་ནི་ང་ངུ་ཡིན་ད་གེ། But still བཟོས་ར་ཡ། དཔེ་ཞེ་ན་ཚོ་དེ་ད་ཁ་ཚ་དེ་ལ་ཁོ་ཚོ་བྱེད་ས་དེ་ལ་འགྲོ་ར། ཁོ་ཚོ་ཞིའུ་ར་ཅིག་མ་འདྲ་ཅིག་བྱེད་གོ་ར་ལ་གོ་ར་ད། ཅིག་ལྟ་བ་འགྲོ་ར། དཀོན་མཆོག་བུ་མང་པོ་མཛེས་མ་ཟེར་ར། ང་ར་ཡི་ཅིག་ཚུར་རེ་འབའ་ཡ་ཅིག་ལྟ་ར། དཀོན་མཆོག་ཅིག་བྱུག་ཡས་བྱུག་གི་འདུག་ར། ཨ་ནི་ག་ཚོད་ཚུར་ཕྱེད་ཀ་རེ་ཅིག་བཞག་ཡོད་འདུག་ཚུར་ཕྱེད་ཀ་ཡིན་ཚོ་གི་སྐར་མ་15་ཡིན་ན་ཅིག་བཞག་ཡོད་འདུག་ཨ་ནི་འདི་རྗེས་ལ་ཁ་ས་འདི་ཚང་མ་ད་ཚ་ཡ་མེད་གི་རོ་ཅིག་རེད། ཨ་སོར་སོར་སོར་རེ་གི་ཧ་གོ་འདུག་ར་ཡ། བཊ་ཚོར་བ་ལེན་མི་འདུག་ཚ་ཡི་མི་འདུག་ཅེ། ཨ་ནི་འདི་ཚ་ཚ་ར། འདི་ཅག་བྱེད་ཚ་ར་ཡ། སྒོ་ནས་ཅིག་བྱེད་ཅིག་བྱེད་གི་འདུག་ར། ཨ་ནི་འོ་དེ་གི་གཉིས་པ་དེ་བྱེད་གི་འདུག་ཡ། ཨ་ཕ་ད་དེ་རིང་ཡང་སྒོ་ནས་འགྲོ་དེ་ངས་ཁྱེད་རང་ཚོ་འགྲེལ་བཤད་རྒྱག་གི་ཡིན་བྱུང་མ་རེད། བྱས་ཡོང་། ཡ། ཞྭ་མོ་དེ་ནི་ཡོད་དེའུ་དུ་ར། ད་ངས་ཀའུ་དེ་ལ་ད་རི་མོ་བྲིས་བཞག་ཡོད། ད་གང་ཞིག་ག་འདྲ་འགྲོ་མཐོང་གི་ཡོད་ན་མཇལ་དང་། བུ་སྡུག་ཅག་འགྲོ་དའུ་འགྲོ། དེ་རེད་དུག་ལོ་ད། ཡང་། ཨོ་ཁེ། ཨ་ནི་གནམ་སྐས་ནི་ལས་ཀ་འགྲོ་ར། ཨ་ནི་གནམ་སྐས་ལས་ཀ་དེ་མགྱོགས་ཚོགས་དཔེ་ཆགས་ས། ང་གུང་སེང་ཚར་བ་དང་ད་རིང་དགོང་དག་དེ་ལ་ང་གུང་སེང་ཚར་ཡིན་ན། སང་ཉིན་ད་ང་གུང་སེང་བེད་ཁོ་གུང་སེང་ར་ཧབ་ཏ་གཉིས་ཀ་ཅི་ར་ཉི་མ་14་གི་གུང་སེང་། གནམ་སྐས་ང་གཉིས་སུད་སི་འགྲོ་ཡ་ཕྱིན་པ་ཡ། པ་ལ་ནིང་ཡོད་ཕྱིན་ད་ང་རང་གཉིས་སུད་སི་འགྲོ་གོ། དེ་འདྲ་ཅིག་འཁྱམ་ད་གང་ནང་ལ་སྐྱིད་བཏང་། ཨ་ནི་ཁོ་ལ་ཡི་སྤུན་ཀྱག་འགྲོ་མང་པོ་འདུག་ཡ་སུད་སི་ལ། ཨ་ནི་ང་ལ་ཡི་སྤུན་ཀྱག་ཡོད་ར། ང་རང་གྲོགས་མོ་བི་ཡོད་ར། ཁོང་ཚོ་རྩར་འགྲོ་ཡ་འཆར་གཞི་ཚང་མ་བཏིང་ཚར་ཡིན་ད། དགོང་དག་དེ་ལ་ཏག་ཏག་ཁོ་རོགས་པ་གི་མེ་སེ་ཇི་སླེབས་ར་ཡ། ལས་ཀ་འགྲོ་ཅིག་སྟོང་པ་འདུག་གནམ་གྱི་ལས་ཀ་བྱེད་ཡིན་པས་ལབ་ནས་མེ་སེ་ཇི་སླེབས་ར། ངས་བལྟས་ཡིན་པ། ཨ་ནི་ས་ཆ་ནི་ཡོད་ཡོད་ཉེ་བོ། ནང་ནི་ཉེ་བོ། གནམ་གྱི་ཁོ་རང་དགོང་དག་ཏག་ཏག་ལོག་སླེབས་ཡ་གི་ཊེན་ནི་ཁ་ཐུག་ད་གནམ་གྱི་རྒྱུ་ཕ་གི་ལས་ཀ་བྱེད་ཤི་ལེན་པ་ག་ཡོད་མ་རེད། ཁྱམས་མེད་ད་རྗེས་ལ་ཁྱམས་ཆོར་ལེན་པ། ར་ཡ། ག་དུས་འཁྱམ་འཁྱམ་རེད་ལེན་པ། ཨ་ནི་ད་ཁོ་ལས་ཀ་འགྲོ་ཤག་རེད་ད། སྟོང་པ་ད་མི་འདུག་ཡོད་པས་བྱས། ཨོ་ཁེ། ད་ང་ད་ལྟ་འདིར་འགྲོ་གི་ཡོད། བིའུ་ཊི་པར་ལར་འདི་ལ་མིག་སྤུ་འདི་བཟོ་འགྲོ་ཡ་ཡིན། འཕྲོ་བརླག་ད་ཅི་ཆ་མེད་ད། བ་ཊི་ཁོ་ཚོ་གི་གང་ཞིག་ཟླ་བ་གཅིག་རྗེས་ལ་ཚར་གཅིག་ཡིན་ད་སྒོ་ནས་བྱེད་ནི། ད་བྱེད་དགོས་འདུག་ཡ། ད་ཕ་གི་ལིག་ར་ལའོ་ལོ། ཅོ་ཅོ་ལྟ་ར་ང་རང་ང་རང་ཏི་ན་མི་འགྲོ་འདུག་གེ། ཡ། ད་ལས་སོ་དེ། Royal Beauty། ཏན་ཏན་ད་ནང་ལ་འགྲོ། ཡ། ད་དེ་ལས་ཚ་སོ། ད་དང་པོ་འདི་ཁོ་ཚོ་གི་ཨེག་སི་ཊ་ར་ཚང་མ་བཀོ་ཡ་རེད་ཤི་ར། ང་ད་དྲན་པ་འཁོར་རྗེས་ཤི་འདི་བཟོས་ནས་བྱས་ནས་ཨེག་སི་ཊ་ར་དེ་སྐྱེ་གི་མ་རེད་བསམ་ཤི། ཨོ་ཁེ། ཨ་ནི་ཀོ་ངས། ཏན་ཏན། ད་དབྱངས་སྐྱིད་ལགས་ཀྱིས་བཀོ་གི་རེད། དབྱངས་སྐྱིད་ལགས་ཡིན་ད། ཁྱོད་ལག་པ་སུ་བཟོ་གི་རེད། ཁྱེད་ལག་པ་འཇུ་ངེས་པའི་མེད་ཁྱོད་ལ། ང་ལག་པ་འཇུ་ར། ཨ་ནི་ཕོན་ཚུ་འཇུ། ཙུ་མོ་ལས་ཤ། ཨོ་ཁེ་བའི། ཅོ་ཨོ་ཀེ། ང་ཚོའི་དྲན་པ་བརྗེད་ཞིག་གི་སའིཌ་ལ་དེ་མ་གཞི་འདི་མིའུཊ་བྱེད་དགོས་ཡོད། ཞེས་འགྲོ་དེ་དང་དྲན་པ་འོང་ཞིག། སྐད་ཞིག་གི་ནང་དུ་སོང་། ཡིད་མ་ཆེས་སྐད་དེ། རྒན་གོག་ཡིད་མ་ཆེས་སྐད་དེ་ག་ལ་ཡིན་ད། ཧ་ལམ་མ་ཚོ་མོར་ཏོ་ཚན་མིག་པོ་སྐད་ཆོ་མེད་ཡ་འགྲོ་ལ་ཡི་འདུག་གང་ཞིག་ལོ་ཙེ་རེ་བ་སྐྱེ་རེ་བ། ཡ་ད་མིག་པོ་ཨེག་སི་ཊ་ར་ཡོད་མཁན་དེ་ཚོ་ཚང་མ་བཀོག་ཟེར་ར། ད་འདི་ག་ལ་ད་སྨན་འགྲོ་ཅིག་བྱུག་གི་རེད་ཁོང་ཚོ་གི། ཨ་ནི་དེ་རྗེས་ལ་འདི་ག་རེ་མའི་ཀྲོ་བི་ལེ་ཌིང་བྱེད་ར། ད་ལྷག་མ་དེ་རུ་ཏོ་ཤ་ད་རི་ཊཆ་ལབ་དགོས་རེད་ཨིན་ཇི་ཐོག་ནས་ར། ཡ་ད་འདི་བྱུག་ས་ད་འདི་བིར་མེ་འགྲོ་ར། ར་བིར་མེ་འགྲོ་ཚ་ཡ་མེད་གི་འགྲོ་ཡ། ཨེ་འདྲ་རེད། ང་ལ་ཨེག་སི་ཊ་ར་ཡོད་མང་པོ་སྐད་ཆ་ང་ནི་དོ་སྣང་སྐོར་དེ་མི་ཌི་ཛའིན་དེ་བཟོས་ནས་བྱས་ནས་ང་ཟུར་མོ་དེ་མཐོང་གི་མི་འདུག་ད། ད་ཤི་མེར་མ་སྐྱོད་དེ་རིང་ཨ་གོ་སྐད། ཡོད་སྐད་ཤོ། ཁོང་ཚོ་ལྟ་ར་ང་སྐད་འདུག་ལ་ར་གཞི་ནས་དོ་སྣང་བསྟན་པ། ཡག་པོ་འགྲོ་སྐད་ཤོ། མ་གཞི་ང་ཚོ་ཌི་ཛའིན་དེ་ཡོད་ན་ང་ཚོ་ཧ་གོ་གི་མི་འདུག་དྲང་པོ་བཤད་ན། ཉོག་ལ་ཞེ་དེ་ར། ང་ལ་ཀོ་པི་རའིཊ་ར་ཡོད། ཡ་ད་བྱུག་ཚར་སོང་། ད་འདི་གི་རྗེས་ལ་ཁོང་ཚོ་གིས་འདི་ཡང་འདི་མའི་ཀྲོ་བི་ལེ་ཌིང་བྱེད་ཀྱི་ར། ཌ་བལ་སྐོར་འདི་ད་རི་ཊཆ་ལབ་ཀྱི་ད་རི་ཊཆ་འོ་དེ་བྱེད་ཀྱི་ར། ཨ་ནི་འོ་དུ་དུ་མ་ཚ་ཡའི་ཆེད་དུ་ར། ཨ་ནི་འདི་བིར་མེ་འདྲ་བོ་ཅིག་རེད། ད་དེ་བྱེད་ཨ་ནི་སྐར་མ་ག་ཚོད་བཞག་རེད། སྐར་མ་25་བཞག་ར། ཨ་ནི་འདི་ག་ལ་ར་ང་ཚོ་ཁ་ལག་འདི་ཚོ་ལ་འཕྲོ་བརླག་མ་ཆགས་ཅིག་བཞག་གི་ཡོད་ཡ། ད་ངས་ག་ལ་བཞག་རེད་ད། ད་མོ་གད་མོ་བྱས་ན་བློ་ག་ཅིག་གད་མོ། ད་ངའི་མིག་སྤུ་ག་ལ་ཁོ་ཚོ་འདྲ་མི་འདྲ་བྱས་རེད་ཤག་ཨོ་པ་རེ་ཤན་ཤུ་རུ་ཟེར་སོང་། དེ་ད་ལབ་བྱས། ད་ལབ་བྱས་ང་ཚོ་ཁ་ལག་པེ་ཀིང་བྱེད་ཀྱི་ཡ་འོ་རེད། ད་ངའི་མིག་སྤུ་པེག་ཆགས་ཚར། ད་དེ་བིར་མེ་དེ་རྒྱག་ཤག་ད། མིག་སྤུ་བཟོས་ངེས་བྱས་ར་འོ་དེ་ད་ལྟ་སྒང་ལ་ར་ཟི་མ་བཟོས་དེ་ར། བུ་མོ་གཅིག་ག་ཅིག་ཨའི་ལེ་ཤེས་དེ་ཟི་མ་བླང་གི་ད་ཟི་མ་བཟོས་དེ་རེད། འདི་ཅག་ངའི་ཊརན་རེད། ད་ལན་འདྲིན་དེ་འོ་རག་ཡ་ཨེ་འདྲེ་ཚང་ག་ཉམས་པ་འགྲོ། ཚར། ཚར་ད། ཁར་ང་ཚེ་འགྲོ་ད་ནི། ད་ཡ་ཞང་ལོ་ཆེ། ད་སི་ཊར་ཊི་རེད་ཤག་ནི་ཧོ། ད་དེ་ཚོར་བ་ཅི་ཡང་མི་འདུག་ཧ་གོ་གི་མི་འདུག་སྐར་མ་20་ལྷག་འགྲོ་ཚར་ད་དེ་ཆུ་ནི་ར། དུས་ཚོད་མི་ཐུབ་ལ་འགོར་འགོར་ར། མི་འདི་ཆུ། སྐར་མ་གཅིག་པ། ཨོ་ཁེ། དེ་གཞས་བཏང་ཆ་ད་མོ་ཡང་ནི་ངས་ཀྱི་ཏིས་ཀ་ཡིན། ཁྲག་གི་རྐང་བ་རེད། ཨ་ནི་སོ་བི་ཅང་བ། ཡ་ད། ད་གཅིག་ཕྱོགས་གཅིག་དེ་ཆགས་ཚར་རེད། ཕྱོགས་གཅིག་དེ་ཆགས་ཀྱི་རེད། ད་འདི་བྱས་རེད་ཨ་ཏེ། ཡ་ད་ཚ་ཚ་རེད་ད། སྣག་ཚ་ཅིག་བྱུག་རེད། ཨ་ནི་དེ་རྗེས་ལ་ག་རེ་ཀ་ལར་ཌརྐ་དེ་ཅིག་ཏུ་ར་ད། ད་རང་སྣག་ཚ་དེ། ཨོ་ཁེ། ཨོ་ད་གྲོགས་ཁེ་ཁེ་དུ། སྐར་མ་10་དེར་ད་དེ་ཅི་ནས། ད་ཀུ་རུར་སིང་ག་ཅི་དེ་འདྲ་ཅན་བྱ་འོང་རེད་ལེ། ད་དེ་པར་མ་ནེན་དེ་བྱེད་དུ་ར། ཚོང་ར་དེ་ཁ་ हो गया, हो गया, 2 मिनट। सही है लो। उसको चप्पल पहना दो, चप्पल पहना दो। ད་ཀྱང་སྐར་མ་10་15་ཞིག་དེ་དེ་ལ། ལོང་ལ་སྟེང་དེ་ཞིག་ཏུ་དེ་སྨ་དེ་འགྲོ། ལགས་སོ། ད་དེ་ཚོན་ཁྲ་དེ་ནང་ལོགས་འཛུལ་ཞིག་ཏུ། ཚོད་ས་ར། ཤ་རེ་ཞུ་ར། ནང་ལོགས་འཛུལ་འགྲོ་ར། ཅོག་ཙ་ཤ་རེ་ཚོར་བ་ཅི་ཡང་མེད་ར། ཡ། Okay, ད་ཀུ་རུ་ཚིང is ready. ཡ་ད་འདི་བྱས་ནས་ཨོ་སི་འགྲོ་ས་ད་གཙང་མ་བཟོས་ཤིག་ཇ་དུ་འགྲོ་སྟོན་འདི་ཤིག་ཨོ། ད་ལ། བའི་མོ། ད་ལབ་ཆེ། དེ་རེད་ལས་ཆེ་དང་པོ་དེ་ཇ་དུ་རྫུན་མ་འགྲོ་སྟོན་གྱི་རེད། ཝ། སེན་མོ་གཅིག་ར་ཧར་ཏལ་ལ་འགྲོ་ཤིག་ཚར་ར། ཁར་ང་ནི་ཉིན་རེ་ཉིན་རེ་ཟེར་ཟེར་དུས། ཡ་ད་ཝེ་སི་ལིན་བྱུག་རེད། ད་དེ་ཝེ་སི་ལིན་དེ་ཞག་ཚིག་ངེ་དེ་བྱེད་དུ་ར། ཞག་ཚིག་དེ་ངེ་སྨུག་དེ་ངེ་དེར་ས། ད་དེ་ཉི་མ་10་ཆུ་མ་ཕོག་བྱས་ད་ཡང་། ཡང་ཁ་སང་འགྲོ་ཡང་མགོ་ནས་གཟུགས་པོ་བཀྲུ་དུས་གོ་དུས་མིག་ག་ལ་མིག་ཤེལ་གོན་ཡ་དེ་མིག་སྦུག་ག་ལ་མིག་ཤེལ་གོན་དགོས་རེད། ཨ་ལ། ཡ་ཐུགས་རྗེ་གནང་། ཡུལ་ཡག་པོ་ཆགས་སོང་། ཡིན་འདི་རེད་ལེན་ཆེ། ཡུལ་ཡག་པོ་འདུག་ཨ་ནི་ཞག་རྩི་ཆེ་གེ་དེར་ད་ད་ངས་ཞག་རྩི་ཆག་པ་བྱོས་ཡོད་ད་ད་ལྟ་ཡིན། ཨེ་ཐོང་གི་ད་ཆག་པ་བྱོས་འདུག་གོ་ད། ད་ཉི་མ་10་ཡན་འདྲ་སྐྱབས་དེར་ད་ཉི་མ་10་ཆུ་ཕོག་ཡ་མ་རེད་འདི་རྗེས་ལ་གདོང་པ་བཀྲུ་ཆེ་རེད།